བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་3 པ་ནག་པ་ཟླ་བའི་ཚེས་པ་5 བྱས་པའི་ཚེས་པ་6 དང་། ཕྱི་ལོ་2016 ལོའི་ཟླ་བ་4 པའི་ཚེས་པ་12 གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་དུ་ཏཱ་ལའི་བླ་མ་དང་བོད་ཀྱི་རིག་གཞུང་སྐོར་གྱི་པར་རིས་འགྲེམས་སྟོན་འགོ་འཛུགས་གནང་འདུག། བོད་མིའི་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་ཚོ་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། རྒྱ་གར་སློབ་ཕྲུག་ཁག་ཅིག་གིས་བོད་དོན་གདུང་སེམས་མཉམ་སྐྱེད་གོམ་བགྲོད་གནང་འདུག། ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོ་རྟོགས་ཀྱི་ཟླ་བ་སྲུང་བརྩི་དང་འབྲེལ། བོད་པའི་སྤྱི་ཚོགས་འཕྲོད་བསྟེན་ཐོག་གི་ཉེན་ཚབས་ཆེ་བའི་གློ་ནད་ཊི་བི་གོ་རྟོགས་ཐད་ལ་བཅར་འདྲིའི་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་བཅས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་4 པའི་ཚེས་པ་12 ཉིན་ནས་ལྷོ་ཐའེ་ཝན་ཀའོ་ཤོང་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཅོང་ཤན་མཐོ་སློབ་ཏུ་ཏཱ་ལའི་བླ་མ་དང་བོད་ཀྱི་རིག་གཞུང་སྐོར་པར་རིས་འགྲེམས་སྟོན་ཞེས་པ་འགོ་འཛུགས་གནང་འདུག། འགྲེམས་སྟོན་བྱེད་སའི་ཁང་པ་དེ་ནི་དེ་སྔ་ཅང་ཀེ་ཤེག་གི་སྡོད་ཁང་ཡིན་པར་བརྟེན། ད་ལྟའི་ཆར་རྒྱལ་ཁབ་ཀྱི་གནའ་རྫས་ཤིག་ཀྱང་ཆགས་ཡོད་པ་རེད། དེ་འདྲ་སོང་ཙང་ཉིན་ལྟར་རྒྱ་ནག་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་ས་ཁུལ་ཞིག་ཀྱང་ཆགས་ཀྱི་འདུག། པར་རིས་འགྲེམས་སྟོན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། དེ་མིན་བོད་པའི་སྐུ་ཐང་དང་། དེ་སྔའི་བོད་ཀྱི་དངུལ་ཤོག་དང་ཕྱི་སྐྱོད་ལག་ཁྱེར་བཅས་སྒྲིག་གཤོམ་བྱས་འདུག། པར་རིས་འགྲེམས་སྟོན་འདི་བཞིན་གོ་སྒྲིག་གནང་མཁན་ནི་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་ཡིན་པ་དང་། དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ལས་རིམ་འདིའི་སྐོར་ལ་ང་ཚོར་ངོ་སྤྲོད་གནང་དོན། འགྲེམས་སྟོན་དེ་ད་སྔོན་མ་ནས་སློབ་གྲྭ་ཁག་ལ་ང་ཚོས་ཤུགས་རྒྱག་གི་འདུག། སྤྱིར་བཏང་ཚུར་ལོགས་ང་ཚོ་འགྲེམས་སྟོན་བྱེད་དགོས་འདུག། སློབ་གྲྭ་ཁག་ལ་ང་ཚོ་དམིགས་བསལ་ཤུགས་རྒྱག་དགོས། ག་རེ་ཤུགས་རྒྱག་དགོས་ཟེར་ན། སློབ་གྲྭ་ནང་དུ་རྒྱ་ནག་ནས་ཡོང་བའི་སློབ་ཕྲུག་དཔེ་མང་པོ་འདུག། ལྷག་པར་དུ་ད་ལྟའི་ཀའོ་ཤོང་ཀྲུང་ཧྲན་ཏ་ཞུ་ནས་རྒྱ་ནག་སློབ་ཕྲུག་མང་པོ་ཡོང་གི་དེ་འདྲའི་སློབ་གྲྭ་རེད་འདུག། དེ་ནང་བཞིན་སྔོན་མ་སྐུ་མདུན་གདན་འདྲེན་ཞུས་དེ་འདྲ་བྱས་ནས། ཁོ་ཡང་སེ་ཡང་སེ་གདན་འདྲེན་ཞུས་དེ་གི་དེ་འདྲ་སློབ་གྲྭ། སྐུ་མདུན་ལ་ཧ་ལས་པ་གི་གུས་འདུད་བྱེད་མཁན་དེ་འདྲའི་སློབ་གྲྭ་ཅིག་རེད། དེ་ནས་རྒྱ་ཕྲུག་སློབ་མ་མང་པོ་དེ་འདྲ་བྱས་འདུག། དེ་འདྲའི་སློབ་གྲྭ་ནང་ལ་བྱེད་ཐུབ་པ་ཡིན་ན། རྒྱ་ནག་ཁུལ་གྱི་དེ་ཚོ་ནང་ལ་ཡང་དམིགས་བསལ་གྱི་བོད་ཀྱི་དེ་ག་རེ་ཟེར་རོགས་ཞེས། བོད་པའི་གནས་སྟངས་ག་རེ་རེད་ཤག་དེ་ཚོ་ཐོག་ལ་ངོ་སྤྲོད་བྱེད་ཐུབ་ཡ་དེ་གལ་ཆེ་ཤོས་ཀྱི་ངོས་འཛིན་བྱས་བསྡད་ཡོད། དེ་ནང་བཞིན་དེ་ནི་སློབ་གྲྭ་དེ་དང་ང་ཚོ་བོད་པའི་བར་ལ་འབྲེལ་བ་དེ་འབྲེལ་ལམ་ཡག་པོ་དེ་མུ་མཐུད་དུ་རྒྱུན་མཐུད་དང་། དེ་ཚོ་རྒྱུན་མཐུད་རྣམ་པ་དེ་ཚོ་ཡང་བརྟན་ཐུབ་ཡ་རེ་བ་དེ་ཡང་འཛིན་གྱི་ཡོད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་པལ་པུར་བོད་ཁྱིམ་སློབ་གྲྭའི་ནང་སམ་བྷོ་ཊའི་སློབ་གྲྭ་དང་བོད་ཁྱིམ་མ་སུ་རི་བོད་ཁྱིམ་སོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་རྣམས་ལ་ཉི་མ་གསུམ་གྱི་རིང་དཔེ་མཛོད་དོ་དམ་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་འདུག། དམིགས་ཡུལ་གཙོ་བོ་ནི་དཔེ་མཛོད་ནང་གློག་རྫས་དང་འབྲེལ་བའི་ཐབས་ལམ་བསྟེན་ཕྱོགས་དང་འབྲེལ། དཔེ་མཛོད་ནང་དཔེ་དེབ་འདེམས་སྒྲུག་ཡར་རྒྱས་ཇི་ལྟར་གཏོང་ཕྱོགས་སྐོར་ལ་སློབ་ཁྲིད་གནང་འདུག། དེ་བཞིན་དེ་སྔོན་གྱི་ཟབ་ཁྲིད་གནང་ཡུལ་ཁག་གི་བསམ་ཚུལ་བསྡུ་ལེན་ཡང་གནང་ཡོད་པ་རེད་འདུག། ཟབ་སྦྱོང་ལས་རིམ་འདི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་དང་ཨ་རི་བོད་ཀྱི་ཐེབས་རྩ་ཨ་རིའི་USAID་ཟེར་བའི་རོགས་ཚོགས་ནས་འགྲོ་གྲོན་མཐུན་འགྱུར་སྦྱར་འདུག། རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་ནང་གི་ཤིབ་གངྒ་བི་དྱ་མན་དིར་ཞེས་པའི་སློབ་གྲྭའི་དགེ་སློབ་ཚོས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་དཀའ་ངལ་ཚད་མེད་མྱངས་དང་མྱོང་བཞིན་པའི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་བོད་དོན་གདུང་སེམས་མཉམ་སྐྱེད་གོམ་བགྲོད་ལས་འགུལ་ཞིག་སྤེལ་འདུག། སློབ་གྲྭ་དེའི་དགེ་ལས་སློབ་ཕྲུག་ཁྱོན་1000 ཙམ་མཉམ་ཞུགས་གནང་ཡོད་པ་རེད། གོམ་བགྲོད་ལས་འགུལ་འདི་བཞིན་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་དང་མངའ་སྡེ་དེའི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་ས་གནས་འབྲེལ་མཐུད་པ་བཅས་ཐུན་མོང་ནས་མཐུན་འགྱུར་ཞུས་པ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཕྱི་ཟླ་4 པ་འདི་བཞིན་ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོ་རྟོགས་ཀྱི་ཟླ་བར་སྲུང་བརྩི་ཞུ་དགོས་པའི་འབོད་སྐུལ་དང་སྦྲགས། ཁྱབ་ཁོངས་སྨན་ཁང་དང་སློབ་གྲྭ། དགོན་སྡེ་གྲྭ་ཚང་། ས་གནས་འགོ་འཛིན་ལས་ཁུངས་བཅས་སུ་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་སྐྱབས་བཅོལ་བའི་ཁྲོད་དུ་ནད་རིགས་འདྲ་མིན་ཐོག་ལ་སློབ་གསོ་དང་སྔོན་འགོག་གི་ཐབས་ལམ་སློབ་ཁྲིད་གནང་དགོས་པའི་གསལ་བསྒྲགས་སྤེལ་ཡོད་པ་རེད། ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོ་རྟོགས་ཀྱི་ཟླ་བ་སྲུང་བརྩི་དང་འབྲེལ། འདི་ག་གསར་འགྱུར་ལས་ཁང་ནས་བོད་པའི་སྤྱི་ཚོགས་ནང་གི་ཉེན་ཚབས་ཆེ་བའི་ནད་རིགས་ཁག་གི་ཐོག་ལ་གོ་རྟོགས་སྤེལ་ཐབས་ཞུ་གི་ཡིན། འཕྲོད་བསྟེན་ལས་ཁུངས་ནས་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་དང་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི། མཆིན་པའི་འབྲས་ནད་དང་ཕོ་བའི་འབྲས་ནད། བུ་སྣོད་འབྲས་ནད། དེ་བཞིན་གཉན་ནད་རེག་དུག་བཅས་ཀྱི་ན་ཚ་དེ་ཚོ་ཁྱབ་གདལ་ཤུགས་ཆེ་ཤོས་འགྲོ་བཞིན་པ་དང་། ཉེན་ཚབས་ཆེ་གྲས་ཤིག་ཡིན་པ་གསུངས་འདུག། གློ་ནད་ཊི་བིའི་ན་ཚ་འདི་ནི་བོད་པའི་སྤྱི་ཚོགས་ཀྱི་སེམས་འཚབ་ཆེ་བའི་ནད་གཞི་ཞིག་ཆགས་ཀྱི་ཡོད། ན་ཚ་འདི་ཕོག་མཁན་ཁྲོད་ནས་བརྒྱ་ཆ་41སློབ་ཕྲུག་རེད་འདུག། དེ་ནི་དེ་བས་ཀྱང་སེམས་འཚབ་སྐྱེ་གཞི་ཞིག་ཡིན། ཊི་བི་ནད་འབུ་འདི་མཁའ་རླུང་བརྒྱུད་ང་ཚོའི་གཟུགས་པོའི་ནང་འཛུལ་གྱི་ཡོད། ཊི་བི་ན་ཚ་ཡོད་མཁན་མི་ཞིག་གིས་གློ་བརྒྱབ་པ་དང་ཧབ་དྲི་བརྒྱབ་པ། སྐད་ཆ་བཤད་པའི་སྐབས་སུ་ནད་འབུ་མང་པོ་ཞིག་བར་སྣང་ལ་གཏོར་གྱི་ཡོད། ནད་འབུ་དེ་ཚོ་ཆུ་ཚོད་ཁ་ཤས་རིང་བར་སྣང་ལ་གསོན་པོར་གནས་ཐུབ་ཀྱི་ཡོད། སྐབས་དེར་དེ་མ་ཐག་པའི་མི་ཞིག་གིས་དབུགས་ལེན་པ་དང་མཁའ་རླུང་བརྒྱུད་ནད་འབུ་དེ་ཚོ་ཁོའི་གློ་བའི་ནང་དུ་འཛུལ་གྱི་ཡོད་པ་དང་། གློ་བའི་ནང་ནད་འབུ་དེ་ཚོ་རིམ་པས་འཕེལ་རྒྱས་ཕྱིན་ནས་གློ་བར་རྨ་ཁ་བཟོ་གི་ཡོད། གལ་ཏེ་གཟུགས་པོའི་སྟོབས་ཤུགས་ཡག་པོ་ཡོད་ཚེ་འབུ་དེས་ལམ་སེང་གནོད་སྐྱོན་བྱེད་ཐུབ་ཀྱི་མེད། འོན་ཀྱང་གཟུགས་སྟོབས་ཉམས་པའི་སྐབས་ནད་འབུ་དེ་ཡར་ལངས་ཏེ་ན་ཚ་སློང་གི་ཡོད། འབྲེལ་ཡོད་འཕྲོད་ལས་པས་གསུངས་པ་ལྟར་ན། ན་ཚ་དེའི་སྐོར་གོ་རྟོགས་ཆུང་བ་དང་དུས་ཐོག་བརྟག་དཔྱད་བྱེད་རྒྱུར་ལྷོད་གཡེང་ཕྱིན་པ་དེ་ནི་ན་ཚ་འདི་བཅོས་རྒྱུར་དཀའ་ངལ་ཆེ་ཤོས་རེད་འདུག། གལ་ཏེ་ན་ཚ་འདི་དུས་ཐོག་ངོས་འཛིན་མ་ཐུབ་ན། ཊི་བི་ནད་གཞི་ཡོད་མཁན་མི་གཅིག་གིས་མི་གཞན་15་ཙམ་ལ་འགོས་རྒྱུའི་ནུས་པ་ཡང་ཡོད་པ་རེད། བྱས་ཙང་གལ་ཆེ་ཤོས་ནི་ན་ཚ་འདིའི་ནད་རྟགས་དུས་ཐོག་ངོས་འཛིན་ཐུབ་རྒྱུ་དེ་ཡིན། གལ་སྲིད་བདུན་ཕྲག་གཉིས་ལྷག་བསྟུད་མར་གློ་བརྒྱབ་པ་དང་ཁ་ལག་དང་ག་བརླག་པ། གཟུགས་པོའི་ལྗིད་ཚད་གློ་བུར་དུ་ཆག་པ་སོགས་ཀྱི་ནད་རྟགས་ཐོན་ན། ལམ་སེང་སྨན་པར་བསྟེན་ནས་ཊི་བི་ཡིན་མིན་བརྟག་དཔྱད་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་གི་གྲངས་འབོར་ལ་དཔག་པའི་ཨ་ནི་ཊི་བི་ནད་གཞི་གི་གྲངས་འབོར་དེ་དཔེ་མཐོ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལན་ཨ་ནི་གཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་གནས་སྟངས། སྤྱི་ཚོགས་ཀྱི་ཨ་ནི་འཕྲོད་བསྟེན་གནས་སྟངས་ཡར་རྒྱས་ཀྱི་གནད་དོན་དང་འབྲེལ་བྱས་ཨ་ནི་ཊི་བི་ནད་གཞིའི་སྐོར་ལ་ཨ་ནི་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཅར་འདྲི་ཞུ་ས་དེ་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་སྨན་པ་བློ་བཟང་ཚེ་རིང་ལགས་ཆགས་བསྡད་ཀྱི་ཡོད། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་དྲི་བ་ཐོག་མ་དེ་འདི་ཡིན། ང་ཚོ་ད་བཙན་བྱོལ་བོད་མིའི་གི་གྲངས་འབོར་ལ་དཔག་པའི་ཨ་ནི་གློ་ནད་ཊི་བི་གི་ནད་གཞི་གི་གྲངས་འབོར་དེ་མཐོ་པོ་ཆགས་དགོས་ཀྱི་རྒྱུ་མཚན་གཙོ་བོ་ག་རེ་རེད་ཆགས་བསྡད་ཀྱི་ཡོད་རེད། ད་འདི་གཙོ་ཆེ་ཤོས་དེ་དང་ཊི་བི་ནད་པ་ཁོ་རང་གཅིག་རྩ་ནས་དམིགས་བསལ་ད་ལྟ་གློ་བ་གི་ཊི་བི་ནད་པ་བྱས་རེད་བ། ཁོའི་གི་རྩ་ནས་འགོས་ཀྱི་ཡོད་རེད། ཁོ་འགོས་དུས་ཙམ་པ་ནི་སྤྱི་ཚོགས་ཀྱི་ནང་ལ་གློ་བ་གི་ཊི་བི་ནད་པ་ག་ཚོད་མང་ང་ལྷག་བསྡད་ཡོད་ན་དེ་ཚོད་ཀྱིས་ཨ་ནི་ན་ཚ་དེ་མང་ང་ཁྱབ་འགྲོ་གི་ཡོད་རེད། སོ་ང་རང་ཚོ་དང་སྤྱི་ཚོགས་ད་ལྟ་ཁྱེད་རང་ཞུས་པ་ནང་ལྟར་རེད། བརྒྱ་ཆ་ལ་དཔག་པ་ཡིན་ན་རྒྱལ་ཁབ་གཞན་པ་དང་ཏོག་ཙམ་མང་ང་ཡོད་དུས་ཙམ་པ་རང་བཞིན་གྱིས་ཉེན་ཁ་དེ་རང་བཞིན་གྱིས་ཆེ་ཆགས་བསྡད་ཡོད་རེད། བོད་པ་གཅིག་ཨ་རི་ཨ་མེ་རི་ཀ་ལ་ཡོད་པ་དང་བོད་པ་གཅིག་རྒྱ་གར་ལ་ཡོད་པ་བརྩིས་པ་ཡིན་ན། ཨ་ནི་རྒྱ་གར་གྱི་ནང་ལ་བོད་པའི་ཊི་བི་དེ་ཏོག་ཙམ་མང་ང་ཡོད་དུས་བོད་པའི་རྒྱ་གར་ནང་ལ་བསྡད་མཁན་ལ་ཉེན་ཁ་ཆེ་ཆགས་བསྡད་ཡོད་རེད། དེ་གཅིག་དེ་རེད། གནས་སྟངས་གཅིག་ང་ཚོ་སྐྱབས་བཅོལ་བ་ཡིན་དུས་ཙམ་པ་ལ་ང་ཚོའི་གི་བསྡད་སའི་གི་ས་ཆ་ཞིག་ཡོད་རེད་བ། ཁོ་རང་བཞིན་གྱིས་ནི་ས་ཆ་ཆུང་ཆུང་ཞིག་ནང་ལ་མི་འབོར་མང་པོ་ཞེ་པོ་ཅིག་ཁང་པ་དེ་ཚོ་རུག་རུག་ཞེ་པོ་ཅིག་རྒྱག་དུས་ཊི་བི་གློ་ནད་དེ་ཨ་ནི་མི་གཅིག་གློ་རྒྱབ་པ་ཡིན་ན་རེད། ཧབ་སྦྲིད་རྒྱབ་པ་ཡིན་ན་རེད། གློ་ཤུགས་ཆེན་པོ་སྐད་ཤུགས་ཆེན་པོ་རྒྱག་ཡོང་དུས་ཙམ་པ་ལ་ཨ་ནི་རླུང་ནས་ཁྱིམ་ཐོག་འདྲ་བོ་ཆུང་ཆུང་དེ་མི་གཞན་པ་ཅིག་གི་གློ་བ་ནང་འཛུལ་བྱས་ཁྱབ་ཀྱི་ཡོད་རེད། དེ་ས་ཆ་ག་ཚོད་ཆུང་ང་ཅིག་ནང་ལ་ཨ་ནི་མི་འབོར་བརྒྱ་ཆ་མང་པོ་ཅིག་རུག་རུག་བྱས་བསྡད་ཡོད་ན་ཁོ་ཉེན་ཁ་ཆགས་བསྡད་ཡོད་རེད། ཊི་བི་ནད་པ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ཞེས་ང་ཚོ་གཞིས་ཆགས་དང་རྒྱ་གར་གྲོང་གསེབ་ཁག་དང་ཅིག་བལྟས་པ་ཡིན་ན། ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་population density་ལ་ལྟོས་ན་མི་འབོར་བསྡད་སའི་གི་ས་ཆ་ཅིག་ཡོད་ར། ཁོ་བོད་པ་མང་དེ་དང་ས་ཆ་གཅིག་ལ་བལྟས་པ་ཡིན་ན། ཨ་ནི་སློབ་གྲྭ་དང་དགོན་པ་ཁག་དང་རྒན་གསོ་ཁག་དང་དེ་ཚང་མ་ང་ཚོ་ཨིན་ཇི་ནང་ལ་institutionalize་བྱེད་དུས། མང་པོ་ཅིག་རུག་རུག་བྱས། ཨ་ནི་ཁང་པ་གཅིག་ནང་ལ་མི་མང་པོ་བསྡད་དུས། ཨ་ནི་ནད་པ་གཅིག་དེ་གི་བསྡད་ས་དཔེར་ན་མི་ནད་པ་གཅིག་སློབ་ཕྲུག་ཉལ་ཁང་20་ཙམ་ནང་ལ་བསྡད་ཀྱོག་ཅིག་ནང་ལ་ནད་པ་གཅིག་ན་བ་ཡིན་ན། ཨ་ནི་ནད་པ་གཞན་པ་མི་གཞན་པ་20་ཙམ་དེ་ལ་རང་བཞིན་ཉེན་ཁ་ཆགས་བསྡད་ཡོད་རེད། སོ་དེའི་རྐྱེན་གྱིས་གལ་ཆེ་ཤོས་ཉིད་དེ་ཕལ་ཆེར་དེ་མེད་ན་བསམ་གྱི་འདུག། ཨ་ནི་ཌོག་ཊར་ལགས། དེ་སྤྱི་བཏང་གི་ཆ་ནས་ཨ་ནི་ན་ཚ་འདི་ལ་ཅིག་རིམ་པ་དང་མ་བཟོས་ན་ག་ཚོད་ཡོད་མེད་དང་། ཨ་ནི་ཅིག་ད་རིམ་པ་འདི་ཚོ་ནང་ཁུལ་ལ་ཨ་ནི་ཁྱད་པར་ར་གཙོ་བོ་ག་རེ་ཡོད་རེད། ཨ་ལས། ད་རིམ་པ་ལབ་ན་འདུག་སེ་རེད། གཅིག་ད་ནི་ངས་གོང་དུ་ཞུས་པ་ནང་ལྟར་ཊི་བི་དེ་ང་ཚོ་ནི་ལུས་པོ་ལུས་ནང་ནས་དབང་པོ་ཚང་མ་ལ་ཕལ་ཆེར་ཕོག་གི་ཡོད་རེད། སྐྲ་དང་སེན་མོ་འདྲ་བོ་ཅིག་མ་གཞི། ཡིན་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་དབྱེ་བ་ག་རེ་ཕྱེ་དགོས་ཟེར་ན་གློ་བ་གི་ཊི་བི་དང་གློ་བ་མིན་པའི་ཊི་བི་ཟེར་ཕྱེ་དགོས་རེད། རྒྱུ་མཚན་ག་རེ་ཟེར་ན་གློ་ཊི་བི་དེ་འགོས་ནད་ཆེ། གློ་མིན་པའི་ཊི་བི་དེ་ཚོ་སྤྱིར་བཏང་འགོས་ནད་མང་ཆེ་ལ་མང་ཆེ་འགོས་ནད་མིན་པ་ཅིག་བརྩི་བྱེད་རོགས། སོ་ང་ཚོས་ད་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཕྱོགས་ནས་ཆ་བཞག་པ་ཡིན་ན་ནི་གློ་ཊི་བི་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། འགོས་ས་བྱེད་ནི་ཡིན་དུས། གཉིས་པ་དེ་ལ་ནི་འདུག་ཟེར་ཡང་དབྱེ་བ་ཕྱེ་དུས། ཊི་བི་ནད་པ་ཅིག་ཨ་ནི་ཁོ་གསར་པ་གསར་རྐྱང་ཐེངས་དང་པོ་ན་ཀྱོག་རེད་དོ་ར། ཡང་སྔོན་མ་ན་ཚར་བྱས་ཡང་བསྐྱར་ཡོང་ཀྱོག་རེད་དོ། ཡང་མིན་ན་ནི་སྨན་བྱེད་རོགས། ཊི་བི་སྨན་ལ་ནི་ག་འདྲ་ལ་ཟུག་གི་འདུག་ག་འདྲ་ལ་ཟུག་གི་མི་འདུག་ལ་ལྟ་བའི་གི་དབྱེ་བ་ཕྱེ་སྲིད་པ་རེད། དཔེར་ན་multi drug resistant་ལབ་དུས་སྨན་གཉིས་རི་ཕམ་པི་སིན་དང་INH་ལ་ཡང་སྨན་གཉིས་ལ་མ་ཕན་པ་ཡིན་ན་ཁོ་multi drug resistant་ལབ་པ་རེད། ཨ་ནི་ཅིག་ད་ཊི་བི་གི་ནད་གཞི་འདི་ལ་སྨན་བཅོས་ཀྱི་ཐབས་ལམ་འདྲ་བོ་ཅིག་ག་འདྲ་ར་ཡོད་རེད། ཊི་བི་རྦད་དེ་སྨན་ཡག་པོ་ཡོད་རེད། སྨན་ཏག་ཏག་ཟ་ཐུབ་པ་ཡིན་ན་ཚང་མ་ཚང་རྐྱང་དྲག་གི་ཡོད་རེད། ང་ཚོ་ནི་སྐྱེ་བ་ལས་རེད་བ་ལ། ཡིན་པ་ཡིན་ན་སྨན་འདི་གལ་ཆེ་ཤོས་དེ་རྒྱུན་རིང་པོ་ཟ་དགོས་ཡོད། ད་ཉུང་ཤོས་ལ་ཟླ་བ་6་ཟ་དགོས་རེད། ཨ་ནི་MDR་ད་ལྟ་ངས་གོང་དུ་བཤད་པ་ན་multi drug་ཡིན་ན་ལོ་2་ཉུང་ཤོས་ཟ་དགོས་ཀྱི་རེད་ར་ལ། འདི་བྱེད་དུས་སྨན་དེ་ཡང་ཆ་ཚང་ཏག་ཏག་ཅིག་ཟ་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ནི་ཕལ་ཆེར་སྨན་འདི་ལ་ཟུག་གི་ཡོད་པ་ཡིན་ན་ཚང་མ་དྲག་གི་རེད། དམིགས་བསལ་ད་དུང་multi drug་མིན་པའི་གི་སྨན་ཟུག་མཁན་བྱེད་རོགས། ད་ལྟ་non MDR་དེ་ཚོ་ཡིན་པ་ཡིན་ན་ཚང་མ་དྲག་གི་རེད་ང་ཚོ་ནང་། ཨ་ནི་ཅིག་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་དེ་ནད་པ་དེ་ཚོའི་གི་ཆེད་དུ་ཅིག་མཐུན་རྐྱེན་དང་ཡང་རོགས་སྐྱོར་དེ་འདྲ་ག་འདྲ་གནང་གི་ཡོད་རེད། ད་ཊི་བི་དེ་ང་ཚོས་ཕྱོགས་གཉིས་ནས་ལྟ་བར་གཅིག་རྒྱ་གར་གཞུང་གི་ཊི་བི་སྨན་བཅོས་ཀྱི་ཐོབ་ཐང་ཞུ་བ་ལ་དེ་གཅིག་ང་རང་ཚོ་གི་བོད་མི་སྒྲིག་འཛུགས་འོག་ནས་ཡང་ མཐུན་རྐྱེན་སྦྱར་ཡ་བྱེད་རོགས་ལ། གལ་སྲིད་རྒྱ་གར་གཞུང་གི་སྨན་ཁང་ནས་སྨན་བཅོས་བྱས་པ་ཡིན་ན་ད་ནི་སྨན་ཚང་མ་རིན་མེད་རེད། དུང་ད་ཞུས་པ་ཡིན་ན། འདི་བྱེད་དུས་ཡང་མི་མང་དེ་འདྲས་རྒྱ་གར་གཞུང་ལ་སྨན་བཅོས་ཀྱི་འགྲོ་འདོད་ཡོད་པ་ཡིན་ན་ང་ཚོའི་ཁྱབ་ཁོངས་ཀྱི་ད་ས་ཆ་ག་བ་ལ་མང་ཆེ་ལ་ལས་བྱེད་ཡོད་རེད་ལ། ཁོང་ཚོས་རོགས་པ་བྱེད་ཞུས་པ་ཡིན་ན་ཁོང་ཚོས་རོགས་པ་བྱེད་ཀྱི་རེད། རོགས་པ་བྱེད་པ་ད་ནི་དཔེར་ན་མི་དེ་ལ་ཟླ་བ་6་གི་སྨན་ཟ་བ་ཡིན་ན་ཟླ་བ་6་གི་སྨན་ཁོ་ར་རྡོག་རྡོག་བག་ཤི་ར་ང་ཚོ་སྒམ་ཤོག་དེ་ནང་ལ་ཟླ་བ་6་གི་སྨན་བྱས། ཁོ་ནི་ང་ཚོའི་འཕྲོད་བསྟེན་ལས་བྱེད་ལ་སྤྲད་བྱས་ནི་ལོ་ཞག་མ་རྟག་པར་ར་ཤི་ན་ར་བདུན་ཕྲག་གཅིག་ལ་ཐེངས་གསུམ་སྤྲད་བྱས་ཟླ་བ་6་ཟ་ཡ་གི་རིན་མེད་ལ་སྨན་རག་གི་རེད། ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་བྱས་པ་ཡིན་ན་ནི་ནོན་MDR་སྨན་དེ་ཚོ་ལ་བརྒྱ་ཆ་75་སྨན་ལ་ཆག་ཡང་ཡོད་རེད། ཨ་ནི་བརྟག་དཔྱད་དེ་ཚོ་ལ་དམིགས་བསལ་ཕྱི་ལོགས་ཀྱི་དེ་ཚོ་ལས་ཞེ་དྲག་ཁེ་ཡོད་རེད། ཨ་ནི་MDR་དེ་ཚོ་ལ་ནི་སོ་སོའི་གི་དོ་བདག་སོ་སོའི་གི་ཐོབ་ཐང་ག་ལ་དཔལ་འབྱོར་ལ་བབས་པའི་གི་བརྒྱ་ཆ་25་ནས་ཕལ་ཆེར་བརྒྱ་ཆ་100་ཙམ་ཞིག་སྤྲད་ཡོད་རེད། ཡིན་ན་གལ་ཆེ་ཤོས་དེ་ངས་ག་རེ་གསུང་དགོས་ཟེར་ན་འདི་ཚང་མས་མཁྱེན་པ་བྱས་ན་ཡག་པོ་འདུག་བརྟག་དཔྱད་བྱེད་ཡ་གཉིས་ཡོད་རེད། གཅིག་ང་ཚོས་ན་དམིགས་བསལ་GeneXpert་ལབ་ཅིག་ད་དེའི་མཐུན་རྐྱེན་ང་ཚོས་ག་པར་བྱས་ན་ས་ཆ་བཞི་ལ་བྱས་ཡོད་རེད། བདེ་ལེགས་སྨན་ཁང་། བ་ལ་ཀོ་པི། མོན་གྷོ། ད་ཕྱིས་སུ་བདེ་སྐྱིད་གླིང་བྱས། འདི་ཆུ་ཚོད་24་ནང་ལ་ཨ་ནི་སྨན་གཅིག་ལ་སྨན་དེ་ཟུག་གི་འདུག་ཟུག་གི་མི་འདུག་ལམ་སང་ཧ་གོ། དེ་ལ་དེ་MDR་སྨན་ནད་པ་དེ་ཆུ་ཚོད་24་ནང་ལ་ཧ་གོ་ཐུབ་རེད། གཉིས་པ་ཅིག་ང་ཚོས་མཐུན་རྐྱེན་ག་ཅན་ཊི་བི་ནད་པ་ཚང་མ་ལ་ལུས་པ་དེ་མུམ་བྷའི་གི་ཧིན་དུ་ཇ་བརྟག་དཔྱད་བྱེད་ས་དཔེ་སྐད་གྲགས་ཆེན་པོ་ཞིག་རེད། ཁོང་ཚོ་ལ་བཏང་དགོས་རེད། དེ་ཚང་མ་རིན་མེད་བཏང་དགོས་རེད། ནད་པ་གཅིག་ལ་དེ་གའི་གཉིས་ཀྱི་མཐུན་རྐྱེན་ལ་ཕལ་ཆེར་སྒོར་མོ་1500་ཙམ་འགྲོ་གི་མེད་ན་བསམ་གྱི་འདུག་སོ་དེ་བྱེད་དུས་རིན་མེད་ཡིན་དུས་དེ་གི་ཁེ་ཕན་ཅིག་ག་རེ་ཡོད་ཟེར་ན་MDR་གི་ནད་པ་ཅིག་ཡིན་པ་ཡིན་ན་ག་ཚོད་སྔོན་ལ་རྩད་ཆོད་ཐུབ་པ་བྱས་ནས་སྨན་ཏག་ཏག་རག་ཡ་གི་ཁེ་ཕན་ཆེ་བ་རེད། དེ་ཚང་མ་ཡང་ཐུགས་ཅག་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་གོང་དུ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་གཅིག་ན་ཚ་འདི་ལ་ད་ན་ཚ་འདི་སྤྱིར་བཏང་གི་ད་ལུས་པོ་གི་ཆ་ཤས་མང་པོ་ཞིག་ལ་འདུག་སེ་ཕོག་གི་ཡོད་རེད་གསུང་གི་འདུག་འདི་ནང་ནས་གཅིག་གློ་ནད་ཊི་བི་གློ་བ་ལ་ཕོག་རྒྱུ་དེ་ད་ཚབས་ཆེ་ཤོས་ཅིག་ཡིན་ས་རེད། བྱས་ཙང་ད་ནད་པ་ངོས་ནས་ད་གཅིག་དེ་ཚོའི་གི་ན་ཚ་དེ་ཡང་མགྱོགས་པོ་དྲག་ཡ་ད་གཅིག་ད་འདི་ཡང་གཞན་དག་ལ་མ་འགོས་ཡ་གི་ད་སོ་སོ་འགན་འཁུར་དེ་འདྲ་ག་འདྲ་སེ་གནང་དགོས་རེད། ད་དེ་གལ་ཆེ་ཤོས་དེ་དོ་བདག་སོ་སོའི་གི་དང་པོ་རྟགས་མཚན་དེ་དཔེ་གལ་ཆེན་པོ་རེད། གློ་ནད་ཊི་བི་གི་རྟགས་མཚན་དེ། རྟགས་མཚན་གལ་ཆེ་ཤོས་དེ་ང་ཚོས་ག་རེ་ཟེར་ན་གལ་སྲིད་དོ་བདག་སོ་སོ་ལ་གློ་རྒྱག་དུས་ཙམ་པ་བདུན་ཕྲག་གཉིས་ལས་མང་གློ་རྒྱག་གི་ཡོད་ན་ཊི་བི་དོགས་པ་བྱས་བྱས་ལམ་སང་སྨན་ཁང་ལ་ཕྱིན་བྱས་བརྟག་དཔྱད་བྱེད་རོགས་བྱོས་ཟེར་ལབ་དགོས་རེད། དེ་གལ་ཆེ་ཤོས་རེད་རྟགས་མཚན་དེ། གཉིས་པ་དེ་ནི་ད་ལྟ་གློ་རྒྱག་ལུས་པ་མཉམ་པོ་ཁ་ལུད་ལ་ཁྲག་ཐོན་པ་ཡིན་ན་ལམ་སང་བྱས། དེ་ནས་ལྗིད་ཁོག་ཆག་པ་དང་ཨ་ནི་ཟས་ག་ལབ་ར་དང་ག་མེད་པ་དང་དེ་ཚོ་ཏོག་ཙམ་ཉུང་བ་ཉུང་བ་བྱས་ན་གལ་ཆེ་ཤོས་དེ་གློ་བརྒྱབ་བྱས་བདུན་ཕྲག་གཉིས་ལས་མང་བ་བྱས། ཨ་ནི་སོ་སོའི་ངོས་ནས་ད་དུང་ག་རེ་བྱེད་དགོས་ཟེར་ན་གོང་དུ་ཞུས་པ་ནང་ལྟར་ངས་ཀྱི་དགོས་ཡ་དེ་གློ་བརྒྱབ་དུས་ནི་དེ་ནས་དགོས་ཀྱི་ཡོད་རེད་ཟེར་ལབ་དུས་གློ་རྒྱག་དུས་ཁ་རས། སྤྱིར་བཏང་ཆམ་པ་བརྒྱབ་པ་ཡིན་ན་གློ་རྒྱག་དུས་ཁ་རས་གོན་ཡ་དེ་གལ་ཆེན་པོ་ཆགས་འདུག་གློ་ཤུགས་ཆེན་པོ་རྒྱག་དུས་འབུ་དེ་མང་པོ་འཕེལ་འགྲོ་གི་རེད་ལ། ཁ་རས་གོན་དུས་ཙམ་པ་གློ་རྒྱག་དུས་འབུ་དེ་ཚོ་མང་པོ་ཅིག་ཁ་རས་ལ་སླེབས་བསྡད་ཀྱི་ཡོད་རེད། དེ་བྱས་ན་སོ་སོ་ཁང་པ་ལ་བསྡད་དུས་ཊི་བི་ནད་པ་ཅིག་ཡིན་པ་ཡིན་ན་ནང་མི་ལ་མ་འགོས་ཡ་ལ་སྒེའུ་ཁུང་དེ་ཡག་པོ་ཕྱེ། རླུང་འགྲོ་འགྲོ། ཨ་ནི་སྒེའུ་ཁུང་དེ་ག་ལ་ད་ཉལ་ཁང་འདྲ་བོ་བྱས་ཁབ་གཙག་འདྲ་བོ་བྱས། ཨ་ནི་ཉི་མ་ཡོང་ཐུབ་པ་ཡིན་ན་འབུ་དེ་མགྱོགས་པ་ཤི་གི་ཡོད་རེད། དེ་གལ་ཆེན་པོ་ཞིག་རེད། དོ་བདག་སོ་སོས་ཀྱི་སྨན་བཅོས་དེ་ཆ་ཚང་ཟ། མ་ཆད་པ་ཟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལ། ན་ཚ་དྲག་ན་ཨ་ནི་རང་སོ་སོའི་ཉེ་འགྲམ་གྱི་གྲོང་ག་ལ་བ་ད་སྤུན་ཀྱག་ཚང་མ་ལ་འགོས་ཀྱི་མ་རེད། འགོས་ཡ་དེ་རང་བཞིན་གྱི་ཉེན་ཁ་ཆུང་བ་ཆགས་འགྲོ་ར་ལ། ཨ་ལེ་ལགས། ད་མཐའ་མ་དེ་ལ་ཅིག་ད་ན་ཚ་དེ་ཡོད་མཁན་གྱི་གང་ཟག་ཅིག་གིས་ད་ཅིག་མཇུག་མ་མ་ན་ཡ་ཆེད་དུ་བསྐྱར་ལོག་མ་རྒྱག་ཡ་ཆེད་དུ་ད་ཐུགས་སྣང་གཙོ་བོ་ག་རེ་གནང་དགོས་རེད། དེ་གལ་ཆེ་ཤོས་དེ་ད་ལྟ་རེད། སྨན་བཅོས་ཏག་ཏག་བྱས་དཔེ་གལ་ཆེན་པོ་རེད། སྨན་བཅོས་དཔེར་ན་སྨན་ག་ཚོད་ཟ་དགོས་ཡིན་ན་ཁོ་དུས་ཏག་ཏག་ཟ། ཨ་ནི་གཙོ་ཆེ་ཤོས་དེ་དཀའ་ངལ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན་དོ་བདག་སོ་སོས་ཀྱི་ཁུར་བླངས་བྱས་སོ་སོ་གཅིག་པོ་ཟ་བསྡད་པ་ཡིན་ན་སྨན་དེ་ངས་ལབ་སོང་། ད་གིན་ཉུང་ཤོས་ཟླ་བ་6་ཟ་དགོས་རེད། ཨ་ནི་ང་འདྲ་བོ་བྱས་ན་ཟླ་བ་6་སྨན་ཟ་ན་པར་ལ་བྱེད་ཀྱི་རེད། ཨེམ་ཆི་འདྲ་བོ་བྱས་ན། དེ་བྱེད་དུས་དེང་སང་གི་སྨན་བཅོས་བྱེད་སྟངས་ལ་ཡིན་གཅིག་མིན་གཅིག་མི་གཅིག་ཨ་ནི་དྲན་གསོ་བསླང་ཡའི་དོན་དག་ལ་དུས་མི་གཅིག་གི་དོན་ལ་སྨན་ཟ་ཡ་དེ་ཟ་དགོས་ཡ་དོན་བཞག་དགོས་ཡ་དོན་དག་རྒྱུ་མཚན་དེ་རེད། དེ་གི་དོ་བདག་སོ་སོའི་ཊི་བི་ནད་པ་དེ་གི་སྨན་ཟ་གི་མ་རེད། དེ་སོང་ཙང་མི་གཅིག་གིས་ཨ་ནི་ལྟ་གི་འདུག་ཟེར་ལབ་གི་ཡོད་མ་རེད། ཁོ་དྲན་གསོ་བསླངས་བྱས་ཏག་ཏག་ཟ་ཐུབ་པ་ཡིན་ན་ཨ་ནི་གཙང་མ་དྲག་ཡ་དེ་གལ་ཆེན་པོ་རེད་ཤག་སོ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་ བོད་ཟླ་3པའི་ཚེས་7རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་མགོ་སྟེ་སྤྱི་ཟླ་4པའི་ཚེས་13ཡིན་ཅིང་། འབྱུང་འཕྲོད་ནི་ཆུ་ཀླུང་དང་ཆུ་གཉིས་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཉིན་རྒྱབ་ཆུ་ཚོད་2དང་སྐར་མ་12རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྨན་སྦྱོར་བྱེད་པ་དང་ཚེ་དབང་ཚེ་སྒྲུབ་ཚེ་ཆོག་བྱེད་པ། ཚོང་ལས་དོན་གཉེར་བྱེད་པ། བསྟན་བཅོས་རྩོམ་པ། སྒྲ་སྙན་སོགས་རོལ་དབྱངས་སྦྱང་བ། ཡིག་རྩིས་སློབ་པ། སྐྱེ་ཤིང་མེ་ཏོག་ལས་དང་། ཐོད་པ་སོགས་འདུམ་འགྲིག་བྱེད་པ། སྡོད་ཁྱིམ་སྤོ་བ་སོགས་ལ་བཟང་། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་རྒྱབ་ཡ་སོགས་ལ་ངན་པས་འཛེམ་པ་གནང་གལ་ཆེ་བ་ཡིན། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་8དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ལག་སྟེ་སྤྱི་ཟླ་4པའི་ཚེས་14ཡིན་ཅིང་། དེ་ཉིན་འབྱུང་འཕྲོད་ཆུ་ཀླུང་དང་རླུང་གཉིས་ཡིན་པས་ཚེས་ཆ་འབྲིང་། གཞན་ཡང་། ཉིན་རྒྱབ་ཆུ་ཚོད་2དང་སྐར་མ་12རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་ཁང་རྟེན་བཞེངས་པ་དང་གསོན་གཤིན་གང་གི་ཆེད་དུ་དགེ་རྩ་དང་སྟོན་མོ་བྱེད་ཡ། གོ་གནས་འཕར་བའི་དགའ་སྟོན་བྱེད་པ། ཁྱིམ་གསར་འཛིན་པ། རླུང་རྟ་དང་དར་ལྕོག་བཙུགས་པ། གྱོན་གོས་གསར་བཟོ་བྱེད་པར་བཟང་། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་རྒྱུར་ངན་པ་ཡིན་ཅིང་། བསྲེག་ཚིག་ཀྱང་འཁེལ་བཞིན་འདུག་པས་སྨན་པས་བརྟག་གསལ་བྱེད་རྒྱུར་ཐུགས་སྣང་དགོས་པ་ཡིན། ལྷག་པར་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་སྲིད། དེ་ཉིན་ངེས་པར་དུ་བརྟག་གསལ་བྱེད་དགོས་ཚེ། བསྲེག་ཚིག་གི་ཉེས་པ་ཟློག་ཐབས་སུ། མར་དཀར་པོས་གསུར་བཏང་ཞིང་དར་ལྗང་གུའམ་སྔོན་པོ་འཕྱར་བས་ཐུབ་པར་བཤད། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་རྒྱུར་ངན་པ་དང་། དེ་ཉིན་རྐུན་ཇག་དང་བོར་བརླག་འོང་ངོ་ཡོད། ངན་འབྲས་ཟློག་ཐབས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཉེས་པ་སྲུང་ཐུབ་པ་ཡིན། ཐུགས་རྗེ་ཆེ།